བཟང་། བཀའ་སློབ་སྙིང་གི་ནོར་བུ། ༸གོང་ས་མཆོག་གིས་སྤྱི་ལོ་1978ཟླ་བ་9པའི་ཚེས་28ཉིན། མདོ་སྨད་པའི་ཚོགས་མི་85མཇལ་བཅར་སྐབས་སྩལ་བའི་བཀའ་སློབ། བོད་ཀྱི་རྒྱལ་ཚོང་པ་དང་དཀར་ནག་གི་རྣམ་དབྱེ། དེ་ལྟར་ཞིབ་ཞིབ་མོལ་མོལ་བྱེད་པའི་སྐབས་ལ། བོད་མི་བཙན་བྱོལ་བ་སྟོང་ཕྲག་100སྐོར་ཞིག་ཡོད་པའི་ནང་ནས། ཆེས་རེ་ཟུང་རྭ་ཅོ་སྐྱོགས་ནས་སྐྱེས་པ་ཡང་ཡོང་སྲིད་པ་སྟེ། གནས་ཚུལ་མ་གོ་མ་ཐོས་མེད་པ་འགྲེལ་བཤད་བརྒྱབ། རྒྱུ་མཚན་བསྟན། ར་སྤྲོད་འཕེར་བ་ཡོད་བཞིན་དུ། ལྐུགས་པ་ཨུ་ཚུགས་དང་གོ་བ་ལོག་སྒྲུབ། གཞན་གྱི་བརྒྱུད་སྐུལ་སོགས་མདོར་ན་ཤེས་བཞིན་ཁྱད་གསོད་བྱས་ན། སྤྱིར་བཏང་འཛམ་གླིང་འདིར་མི་རིགས་གཅིག་དང་འབྲེལ་བའི་སྲིད་ཇུས་ཀྱི་ལས་དོན་གྱི་ཆ་ནས་བལྟས་ན། འདི་ཚོའི་རིགས་རྒྱལ་ཚོང་པ་རེད། དེ་ལྟ་བུའི་རྒྱལ་ཚོང་པ་བྱུང་ན། དགྲ་གཉེན་གྱི་ནང་ནས་དགྲ་ཕྱོགས་སུ་ངོས་འཛིན་བྱེད་རྒྱུ་རེད། དེ་རིགས་ཡོང་མདོག་ཁ་པོ་མ་རེད། གལ་ཏེ་དེ་རིགས་སྤྱི་བདེ་ངེས་མེད་བྱུང་ན། དེ་ལ་ང་ཚོས་དཀར་ནག་ཚད་ཐིག་གི་དབྱེ་བ་གསལ་པོ་ཕྱེ་སྟེ། འདི་ཕན་དང་འདི་ཚུན་ཞེས་བཤད་ཆོག་ལ། བཤད་ཡོད་པ་རེད། ཐུགས་རྗེ་གནང་། ཡག་ལ།